ད་ད་ལྟ་དཔལ་རྟ་མཆོག་རོལ་པ་གསང་སྒྲུབ་ཀྱི་དབང་བཞི་ཕུལ་ཚར་བ་བྱས་ནས། ད་དེའི་སྐབས་ལ་ཅིག་ཆོས་འཆད་ཉན་བྱས། ཚང་མ་ལོག་གི་དེ་ནས་བི་གའི་ཀུན་སློང་འདྲ་པོ་ཡག་པོ་བཅོས། བསྟན་པ་དང་སེམས་ཅན་ཁོ་རང་བསམ་བློ་བཏང་ནས། ད་གང་བྱས་བི་གའི་དེ་གནང་ཡག་གི་ཐོག་གནང་ནས། འོ་རེད། སེམས་ཅན་མཆོད་པ་དང་འོ་དེ་ཚོ་གནང་རེད་བ། འོ་དེ་འདྲ་གི་ད་དགེ་རྩ་མང་པོ་ཞིག་བསགས་ཡོད་རེད་བ། དགེ་རྩ་མང་པོ་བསགས་ཡོད་རེད། ད་དགེ་རྩ་དེ་ཚོ་འཕྲོ་བརླག་མ་འགྲོ་བ་བྱས་ནས་ཡར་བསྔོ་བ་བྱེད་ཡ་དེ་མ་གཞི་མཁྱེན་གྱི་རེད་དེ། ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་བརྒྱ་ཚར་ཟེར་ཡ་རེད། དེ་ནང་ད་ཅིག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ནས་བི་གའི་སྨོན་ལམ་བཅོས་ནས་བསྔོ་བ་སྨོན་ལམ་གནང་ཡ་དེ་གལ་ཆེན་པོ་རེད། དུས་རྒྱུན་ནས་བསྔོ་བ་སྨོན་ལམ་གནང་ཡ་དང་། ལྷག་པར་དུ་ཅིག་འདི་འདྲའི་བི་གའི་མང་པོ་ཚོ་ཚོགས། དགེ་འདུན་མང་ཚོགས། འོ། སྤྱི་པ་བི་གའི་ཅིག་མོས་པའི་མང་པོ་ཚོགས་པའི་སྒང་ལ་དེའི་ནང་ལ་སྨོན་ལམ་རྒྱག་ཡ་དེ་ད་དུང་རླབས་ཆེ་བ་དང་ནུས་པ་ཆེ་བ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བི་གའི་གཙོ་བོ་བི་གའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་འཇིག་རྟེན་ཁམས་ལ་བའི་ཕན་བདེ་འབྱུང་གནས་ཡོད་ན་མེད་ན་དེ་རྒྱལ་བའི་བསྟན་པ་རིན་པོ་ཆེ་རེད་བ། བསྟན་པ་རིན་པོ་ཆེ་རྒྱས་པ། བསྟན་པ་རིན་པོ་ཆེ་རྒྱས་ཡ་གི་ད་བི་གའི་ཆ་རྐྱེན་འདྲ་པོ་ཡོད་ན་མེད་ན་འདི། ཨ་ནི་བསྟན་པའི་སྙིང་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ། ད་ལྟ་བར་དུ་བི་གའི་དྲི་མ་མེད་པ། བསྲེ་ལྷད་མེད་པ། ཡོངས་སུ་གྲགས་བསྡད་པ། འཇམ་མགོན་བླ་མ་ཙོང་ཁ་པ་ཟེར་དུས་བསྟན་པ་ཟེར་གང་ལ་ད་དངོས་གནས་བི་གའི་བསྲེ་ལྷད་དང་ག་གེ་མེད་པ་འདྲ་པོ་ཡོངས་སུ་གྲགས་བསྡད་པ་ཅིག་རེད། འོ་དེ་འདྲའི་གི་བསྟན་པ་འདི་བི་གའི་ཕྱོགས་དུས་གནས་སྐབས་ཀུན་ཏུ་བི་གའི་དར་ཞིང་རྒྱས་པ། དེ་ཡང་དེ་ནི་སྨོན་ལམ་ཙམ་མ་ཡིན་པ། སྨོན་ལམ་བརྒྱབ་པ་དེའི་གཞུག་གུ་དེའི་རྗེས་དེ་ལ་སོ་སོ་ཡིན་ནའི་བི་གའི་ད་འབྲེལ་ཡོད་ཅིག་ཡིན་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་རྗེས་འཇུག་ཁས་འཆེ་བ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ཁས་ལེན་མཁན་མིན་པ་ཡིན་ན་ནི་སོ་སོའི་རང་དབང་རེད་བ། བྱས་པ་ཡོད་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་ཁས་འཆེ་བ་ཅིག་ཡིན་ན་ནི། འོ་ད་རྗེ་བླ་མའི་བསྟན་པ་དེ་བསྲེ་ལྷད་དང་བྲལ་བ་འདི་ཡུན་རིང་དུ་བི་གའི་གནས་ཐུབ་ཡ། འོ་ད་རྗེ་དེ་ཐུགས་སྨོན་དང་འབྲེལ་ནས་སོ་སོའི་བི་གའི་འབད་བརྩོན་གནང་ཡ་དེ། ཅིག་ལུས་དང་ངག་དང་གང་གི་ཐོག་ནས། ལུས་ངག་གི་བྱ་བ་གང་གི་ཐོག་ནས་བི་གའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་བི་གའི་ད་ལྟ་ན་ད་རེད་པས། ད་གང་བྱས་པའི་བསྲེ་ལྷད་མེད་པ་བྱས་ནས་བི་གའི་གནས་ཐུབ་ཡ། མ་འོངས་པ་ཇི་སྲིད་བི་གའི་ནམ་གནས་ཀྱི་བར་དུ་ཟེར་ནས་རེད། ཇི་སྲིད་བི་གའི་འོ་ད་ཤམ་བྷ་ལ་བི་གའི་མ་ཕེབས་བར་དུ། ཤམ་བྷ་ལ་ཕེབས་སོང་ན། ཨ་ནི་ང་ཚོས་འབད་བརྩོན་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། ཁོ་རང་གིས་རྗེ་བླ་མའི་བསྟན་པ་དེ་སྤེལ་གནང་བསྡད་ཡོད་རེད། ད་ལྟ་ཤམ་བྷ་ལ་ལ་དར་བསྡད་ཡོད་རེད། རྗེ་བླ་མའི་བསྟན་པ་དར་བསྡད་ཡོད་རེད། གསུང་འབུམ་དེ་ཚོ་གདན་འདྲེན་ཞུས་ཚར་ཡོད་རེད། དེ་ཡིན་དུས་དར་བསྡད་ཡོད་ཙང་། དེ་དུས་ང་ཚོས་ད་ལྷོད་ལྷོད་བསྡད་བྱ་རྒྱུ་མ་གཏོགས་ལས་ཀ་གང་ཡང་ཡོད་མ་རེད་བ། ཤམ་བྷ་ལ་མ་ཡོང་བར་དེ་ལ་ཨ་ལས་དེ་བར་མཚམས་ལ་དེ་ཟང་ངེ་ཟིང་ངེ་ཡོད་པ་ཡིན་ཙང་ཚང་མ་ལོག་གི། དེ་ནི་རྗེ་བླ་མའི་བསྟན་པ་འདི་འཇམ་མགོན་བླ་མའི་དེ་ནི་བསྟན་པ་འདི་བི་གའི་འགྲོ་བའི་བདེ་སྐྱིད་ཀྱི་དོན་དུ། འོ་དེ་ནི་བི་གའི་ཡུན་རིང་པོ་གནས་ཐུབ་ཡ། ད་ཚང་མ་ལོག་གི་འབད་བརྩོན་གནང་ཡ་དེ། འབད་བརྩོན་ག་འདྲས་གནང་དགོས་རེད་ཟེར་ན། ད་ཕར་རྒྱུག་ཚུར་རྒྱུག་རེ་བྱས་ནས་ཞེ་དྲག་གནང་ཡ་ཆ་ཡོད་མ་རེད། གཙོ་བོ་དེ་སོ་སོའི་རྒྱུད་ལ་ཡོད་པའི་ཨ་ནི་རྗེ་བསྟན་པ་འདི་ཡག་པོ་ཅིག་བདག་པོ་རྒྱབ། དཔེར་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དགེ་ཚུལ་སློང་ཚོས། འོ། ཨ་ནི་དགེ་ཚུལ་སློང་ཟེར་བའི་སྒང་ལ་ན་བཟའ་དེ་མི་འདྲ་བ་ཅིག་སེར་ཚུགས་ཚུགས་འདྲ་པོ། དམར་སིལ་སིལ་འདྲ་པོ་མནབ་དགོས་ཀྱི་འདུག་བ། དུས་རྒྱུན་གྱི་ན་བཟའ་དང་མི་འདྲ་བ་ཅིག་རེད་པ། ད་བྱས་ཙང་དེ་ནང་ལྟར་གྱི་བི་གའི་སོ་སོ་གི་བི་གའི་རྒྱུད་ལ་བི་གའི་ཚུལ་ཁྲིམས་ཟེར་ནས་སྡོམ་པ་ཟེར་དངོས་གནས་ཀྱི་བི་གའི་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་དེ་སོ་སོའི་རྒྱུད་ལ་ཡོད་པའི་སྡོམ་པ་དེ་རེད་བ། སྡོམ་པ་དེ་ཡག་པོ་བདག་པོ་ཅིག་བརྒྱབ་ན་རྗེ་བླ་མའི་བསྟན་པ་དེ་དེས་སྲུང་ཐུབ་ཀྱི་རེད། རེད་པ། ད་དེས་སྲུང་ཐུབ་ཀྱི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ནའི་དམ་ཆོས་འདུལ་བ་དེ་བི་གའི་གཙོ་བོ་གནང་ཡོད་རེད། དམ་ཆོས་འདུལ་བ་དེ་གཙོ་བོ་གནང་ནས་བོད་གངས་ཅན་ཞིང་ལ་ད་མང་པོ་ཞུས་བསྡད་ན་འགོར་འགྲོ་གི་རེད་པ། ད་རྣམ་ཐར་ནང་མཇལ་གྱི་ཡིན་ན། རྗེ་བླ་མ་བི་གའི་མ་ཕེབས་གོང་ལ་ཨ་ནི་དམ་ཆོས་འདུལ་བའི་བསྟན་པ་ཟེར་ཡ་དེ་ལུང་ཙམ་ཅིག་མ་གཏོགས། ཁུ་བི་གའི་ད་དབེན་པའི་གནས་ཁྲོད་ཁ་ཤས་ཁ་ཤས་ལ་ད་བསམ་གྱིས་མི་ཁྱབ་པ་འདུལ་བ་འཛིན་པ་དེ་འདྲ་ཡོད་ད་ཡོད་རེད་དེ། ཡོངས་ཁྱབ་ཀྱི་བི་གའི་ཅིག་འདུལ་བའི་བསྟན་པ་དར་བསྡད་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རེད་བ། དེ་མ་གཏོགས་དེའི་གོང་ལ་དེ་ནས་དགེ་ཚུལ་སློང་ཡིན་ཟེར་རེད་དེ། དགེ་ཚུལ་སློང་གི་དགེ་སློང་གི་དེ་ནས་སྣམ་སྦྱར་ག་འདྲ་གོན་དགོས་ཀྱི་ཡོད་མེད། སྣམ་སྦྱར་ཟེར་ན་ག་རེ་ཡིན་མིན། བླ་གོས་ཟེར་ན་ག་རེ་ཡིན་མིན། སྣམ་སྦྱར་གྱི་ཚད་ག་འདྲ་ཡོད་མེད། ལེའུ་ཟེར་ན་ག་འདྲ་ཡིན་མིན། འོ་ད་དེ་ནས་གླེགས་བུ་ཟེར་ན་ག་འདྲ་ཡིན་མིན། འོ་ད་གདིང་བ་ཟེར་ན་ག་འདྲ་ཡིན་མིན་ཆེ་ཆུང་ག་འདྲ་ཡོད་མེད་དེ་འདྲའི་ཧ་མ་གོ་ཡ་དེ་འདྲའི་དུས་ཚོད་ཅིག་ཆགས་ནས། ཡིན་ན་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཕེབས་ནས་དེ་ཚོའི་ཐོག་ལ་དག་ཐེར་ཞིབ་པོ་ཅིག་གནང་ནས། འོ་ད་གདན་ས་ཁག་ལ་ཕར་དར་བསྡད་ཡ་དེ་དེ་རེད་བ། ད་ད་ལྟ་བར་དུ་བོད་ཀྱི་རྒྱུན་འདྲ་པོ་གནས་བསྡད་པ། ཅིག་ཆོས་གོས་བྱིན་རླབས་རྒྱག་ཡ་འདྲ་པོ་དང་གསོ་སྦྱོང་ཕེབས་ཡ་འདྲ་པོ་དང་དབྱར་གནས་དང་དགག་དབྱེ་དང་འོ་ད་དེ་ཚོའི་བོད་ཀྱི་ད་གང་བྱས་པའི་དགེ་ལྡན་གྱི་དགོན་པ་ཅིག་རེད་ཟེར་བའི་སྒང་ལ་གཞི་གསུམ་གྱི་ཆོ་ག་ཡོད་བསྡད་པ་ཧ་ལམ་གཞི་བཞག་འདྲ་པོ་ཅིག་རེད། གཞི་བཞག་འདྲ་པོ་ཅིག་སྔ་མ་ཡིན་ན་གཞི་བཞག་འདྲ་པོ་ཅིག་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་སོ་སོ་གི་བོད་ཀྱི་རྒྱུད་ཀྱི་དེ་ནི་རྟོགས་པའི་ཡོན་ཏན་ད་ཁ་ཡོད་ལག་ཡོད་ཡོད་བསྡད་པ་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། དེ་ཡག་པོ་བདག་པོ་ཅིག་བརྒྱབ་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་དེས་ཕན་གྱི་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེས་ཕན་གྱི་ཡོད་རེད། སོ་སོའི་རྒྱུད་ལ་ཡོད་མཁན་གྱི་བོད་ཀྱི་སྡོམ་པ་དེ་ཁ་ར་མི་རེ་ཕར་བཏང་། བཏང་ཚར་ནས་ཨ་ནི་འཇམ་མགོན་བླ་མའི་བསྟན་པ་ལ་ཅིག་ཞབས་ཕྱི་ཞུ་གི་ཡོད་ཟེར་ཅིག་ཕར་རྒྱུག་ཚུར་རྒྱུག་བྱེད་ག་འགྲོ་བ་ཕར་བཤད་ཚུར་བཤད་ར་ཅིག་ཡང་བྱེད་དེ་གི་ཞེ་དྲག་ཞེ་དྲག་རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། རྗེ་རིན་པོ་ཆེ་གི་བསྟན་པ་ཟེར་དུས་སྒང་ལ་སྲིད་དང་རྒྱུ་ནི་འབྲེལ་གི་མ་རེད། སྲིད་དོན་དང་རྒྱུ་ནི་འབྲེལ་ཡ་ཡོད་མ་རེད། སྲིད་དང་འབྲེལ་བའི་བསྟན་པ་ཅིག་སླེབས་སོང་ན་འཇམ་མགོན་བླ་མའི་བསྟན་པ་འགྲིག་གི་ཡོད་མ་རེད། དེ་ཡིན་པ་དེ་རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་གིས་མཛད་སྤྱོད་ག་འདྲ་གནང་བཞག་འཁོར་དག་པ་རྣམ་བཅས་དང་བཅས་ནས་དངོས་གནས་བྱ་བཏང་གི་རྣལ་འབྱོར་པ་བྱས་ནས་རི་ཁྲོད་པ་རང་བྱས་ནས་རེད་པ། ད་ཨ་ནི་བཞུགས་པ་རེད། རྒྱ་ནག་གོང་མ་སྟོབས་འབྱོར་མངའ་ཐང་ཆེན་པོ་སྐད་གྲགས་ཆེན་པོ་མི་གང་ག་གི་བས་དེའི་འཁྲིས་ལ་འགྲོ་ས་མི་རག་དེའི་འཁྲིས་དེ་གི་ཅིག་ཨམ་ཅོག་གོ་རོགས་མི་བྱེད་ཟེར་ཡ་ཞིག་རེ་བ་ར་བརྒྱབ་སྟེ་བྱེད་ས་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྒྱ་ནག་ལ་ཕེབས་རོགས་གནང་། ངའི་རྩ་བའི་བླ་མ་ཞུ་གི་ཡིན། ཆོས་གནང་རོགས་གནང་། ལན་གཅིག་མ་ཡིན་ལན་གཉིས་མ་རེད། ལན་མང་པོ། ཡི་གེ་བསྐུར། འབུལ་བ་བསྐུར། བློན་ཆེན་དེ་ཚོ་ཡར་བཏང་དུ་གནང་བ་རེད་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བརྒྱུད་ནས་རྒྱ་ནག་ལ་བྱས་ནས་མར་དེ་ཕེབས་ཀྱི་མེད། ཕེབས་ཀྱི་མེད་འདྲ་པོ་རེད། གཡོལ་ནས་ཕེབས་ཕྱིན་ནས། རེད་པ། ད་དེ་ཚོའི་མི་སྣ་འདྲ་པོ་སླེབས་ཡོང་དུས་སྔོན་ཆད་ཡོད་པ་ཡིན་དུས་སང་ཉིན་མི་སྣ་སླེབས་ཀྱི་ཡོད་ན་དོ་དགོང་ཕེབས་ཚར་རེད། ཕེབས་དུས་ཕྱག་རོགས་དེ་ཕ་གི་སྐུ་འཁོར་ཉེ་བ་འདྲ་པོ་ད་ཁ་ཤས་ཀྱིས་མ་གཏོགས་ཧ་མ་གོ་ཡ། སང་ཉིན། སང་ཉིན་ཕ་གི་དེ་ཚོ་འབྱོར་ཡོང་དུས། འཇམ་མགོན་བླ་མ་ཙོང་ཁ་པ་ག་པར་ཕེབས་རེད་ཟེར་དུས་ཁོ་ཚོས་ཧ་གོ་མ་རེད་པ། དྲང་པོ་རེད་པ། ང་ཚོས་ཧ་གོ་མ་སོང་མི་འདུག་ཟེར། ད་དེ་ག་རང་རེད། གཞན་རྒྱ་ནག་གོང་མ་བཀའ་བཙན་པོ་ཞེ་དྲག་རེད་པ། རེད་དེ་འོ་འདུག་སེ་གནང་བ་རེད། ཡིན་ན་ཡང་ཨ་ནི་ཐུགས་བརྩེ་བ་ཆེན་པོས་མ་དོར་བ། ཕ་གི་སེམས་ཅན་ལ་ཕ་གི་ཐུགས་བརྩེ་བ་ཆེན་པོས་མ་དོར་བ་ཡིན་ཙང་སྐུ་ཚབ་དེ་ནི་བྱམས་ཆེན་ཆོས་རྗེ་འོ་ད་རྒྱ་ནག་ལ་བཏང་ནས་རྒྱ་ནག་གོང་མའི་དབུ་བླ་རྒྱ་ནག་གོང་མའི་རྩ་བའི་བླ་མ་ལ་བཏང་། རྒྱ་ནག་གོང་མ་ལ་ཆོས་བཤད་མཁན། ཨ་ནི་རྗེ་རིན་པོ་ཆེའི་བསྟན་པ་ཟེར་དགོས་རེད་པ། ང་ཚོ་ཡིན་ན་རྗེ་རིན་པོ་ཆེའི་བསྟན་པ་རེད། དེ་དུས་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་བཏང་གནང་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ངའི་བསྟན་པ་སྤེལ་ཡག་གི་གསུང་གི་མ་རེད་པ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཟེར་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་འདྲ་ཅིག་རེད། ལོགས་ཀ་གང་ཡང་ཡོད་མ་རེད། རྗེ་རིན་པོ་ཆེའི་བསྟན་པ་རྒྱས་སོང་ན་སངས་རྒྱས་ཀྱི་བསྟན་པ་རྒྱས་རྒྱས་རེད། སངས་རྒྱས་ཀྱི་བསྟན་པ་ལ་དངོས་གནས་སྙིང་ནས་མོས་པ་ཡོང་མཁན་ཅིག་ཡིན་ན་འཇམ་མགོན་བླ་མའི་བསྟན་པ་ལ་དེ་ཙམ་གྱི་མོས་པ་ཡོད་བསྡད་པ་ཅིག་ཕལ་ཆེར་ཁྱབ་ཀྱི་རེད། མཁས་པ་ཅིག་ཡིན་ན་ཁྱབ་ཀྱི་རེད། དེ་ཡིན་དུས་དེ་ནས་ཨོ་དེ་སྲིད་དོན་དང་འབྲེལ་ཡ་དེ་གཉིས་པོ་མེད་ཡ་དེ་དེ་འདྲའི་གི་དེ་འདྲའི་ཞིག་རེད། དེ་འདྲའི་ཞིག་རེད། བྱས་ཙང་རྗེ་རིན་པོ་ཆེའི་བསྟན་པ་དེ་སྲིད་དོན་དང་རྒྱུན་ནས་མ་འདྲེས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། སོ་སོ་ཉམས་ལེན་གྱི་ཆེད་དུ་གསུངས་པ་རེད་པ། དེ་སངས་རྒྱས་ཀྱི་བི་གའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་དེ་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ལ་བི་གའི་ཡུལ་གྱི་རྒྱལ་པོ་དེ་ཚོ་གི་དབང་ཐང་དང་མངའ་ཐང་དང་གོ་ས་དེ་ཚོ་ཕུལ་ནས་ཡོངས་རྫོགས་བི་གའི་སངས་རྒྱས་ལ་ཡར་ཕུལ་ནས་བཞེས་རོགས་གནང་ཞུས་པའི་སྒང་ལ་ང་མི་དགོས་གསུངས་པ་རེད་པ། ང་མི་དགོས། ཡིན་གཅིག་མིན་གཅིག་ཅིག་ཉི་མ་གཅིག་གཉིས་ཅིག་ཨུ་ཚུགས་བསྐྱོན་བསྐྱོན་ནས་ཨ་ནི་ལྡེ་མིག་འདྲ་དེ་ཚོ་ཡར་གནང་ཉི་མ་གསུམ་བདག་པོ་བསྐྱོན་ད་མི་དགོས་ཟེར་མར་གནང་བཞག་རེད། སངས་རྒྱས་བཅོམ་ལྡན་འདས་ལ། རེད་པ་ད། ད་ལྟ་ཡིན་ན་ལྡེ་མིག་འདི་འདྲའི་རག་རོགས་བྱས་ན་ད། རྒྱལ་པོ་ཡུལ་གྱི་རྒྱལ་པོ་ཚོས་མངའ་ཐང་ཅིག་ཕུལ་རོགས་བྱས་ན་ད་ཨ་ནི་བླ་མ་ཚོ་དཔེ་ཚ་གི་ཚི་གི་རེ་ཞིག་བྱས་ནས་ད་ཡིན་ན་རྒྱལ་པོ་བྱས་ཆོག་ཆོས་སྲིད་ཟུང་འབྲེལ་འདྲ་པོ་ཅིག་བྱས་ཆོག་ས་རེད་བསམ་ནས་དབང་ཐང་ཆེན་པོ་ཆགས་ས་རེད། ད་འདི་བསམ་ནས་བི་གའི་རེད་པ་ད། ཅིག་བསམ་གི་རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་རེད་པ། དང་པོ་ནས་རྒྱལ་སྲིད་ཁོ་རང་ཕྱག་ལ་ཡོད་རེད་པ། ད་རྒྱལ་པོའི་སྲས་རེད། རྒྱལ་པོའི་ཕོ་བྲང་རྒྱལ་པོའི་ཁབ་ལ་བཞུགས་བཞག་ན་ཁོ་རང་ལ་ཡོང་ཡོང་རེད་པ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་མངའ་ཐང་དེ་དེ་ཚོ་གང་ག་བློས་བཏང་རེད། ད་གཞུག་གུ་སངས་རྒྱས་པའི་མཛད་པ་མཛད་ཚར་ནས་ཡང་དེ་ཚོ་ཕུལ་བའི་སྒང་ལ་མི་དགོས་གསུངས་པ་རེད། འོ་དེ་ནང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འོ་ད་དེ་འདྲའི་གི་མིང་གོ་ས། རྒྱ་ནག་གོང་མའི་དབུ་བླ་རེད་ཟེར་ཡ་འདྲ་བ་གོ་ས། ཨོ་དེ་ཚོ། ད་དེ་དུས་ཡིན་ན་ད་གོ་ས་མཐོ་ཤོས་འདྲ་པོ་དེ་རེད་བ། ད་རྒྱ་ནག་གོང་མའི་དབུ་བླ་དེ་མཐོ་ཤོས་རེད་བ་ད། ཨོ་དེ་ཚོ་མི་དགོས་གསུངས་པ་རེད། ད་དོན་དག་དེ་རེད། མི་དགོས། ཡིན་ན་ཡང་བི་གའི་གསལ་པོ་བྱས་ནས་བི་གའི་ཅིག་ཕོག་ཡ་མེད་པ། མཛད་པ་རྣམ་ཐར་དེ་བི་བསམ་གྱིས་མི་ཁྱབ་པ་ཡོད་རེད་བ་ད། ཞལ་མང་པོ་བྱས་ནས་གས་གསུངས་ཡོད་མ་རེད། དོན་དག་དེ་མ་གནང་རེད། དེ་རེད། འོ་ད་ཡོད་མ་རེད། གཞན་ཕར་བཞག་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་སྲིད་བི་གའི་བདག་པོ་སྐྱོན་ཡག་གི་བཀའ་སློབ་གནང་ཡོད་མ་རེད། དངོས་གནས་བྱས་ན་བི་གའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡང་སྲིད་ཡོད་ཕེབས་དགོས་ཡ་བྱས་ཡོད་རེད་བ་ད། འགྲོ་བའི་དོན་དག་ལ་ཕེབས་དགོས་ཡ་བྱས་ཡོད་རེད་བ་ད། གང་ག་ལོག་གི་ཕེབས་རོགས་གནང་ཞུ་མི་ཤེས་ཡ་མཁན། ང་ཚོ་ལས་མཁས་པ་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དང་བི་གསེར་གྱི་བི་མཁས་པ་བི་གའི་གསེར་རིའི་ཕྲེང་བ་བསྒྲིགས་པ་ནང་ལྟར་བི་གའི་ཡོད་རེད། དེ་ཚོ་གི་ཞུ་མ་ཤེས་པ་འདྲ་པོ་དང་ཐུགས་དམ་པའི་བསྐུལ་མ་ཤེས་པ་འདྲ་པོ་ག་པར་ཡིན། ཡིན་ན་ཡང་རྗེ་རིན་པོ་ཆེའི་དགོངས་པ་ལ་ཨ་ནི་ཡང་སྲིད་ཟེར་ཡ་དེ་ཚོ་ཕེབས་ཡ་གི་ཡང་སྲིད་ཟེར་ནས་བི་གའི་ཕེབས་ཡ་ད་ཕེབས་ཀྱི་རེད་དེ། ཡིན་ན་ཡང་ངོས་འཛིན་བྱས་ནས་ཡར་ཅིག་ཁྲི་ལ་བཞག་ཡ་དེ་ཚོ་གི་ཐུགས་འདོད་ཡོད་མ་རེད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་སྲིད་ཁྲི་ལ་བཞག་པ་རེད་ཟེར་གོ་ཡ་མི་འདུག་བ། བསྟན་པ་འཛིན་མཁན་བསྟན་པའི་གཏད་རབས་བདུན་ཟེར་མར་བང་བསྒྲིགས་ནས་བླ་མ་བྱས། དེ་ཡི་སློབ་མ། དེ་ཡི་སློབ་མ། དེ་ཡི་སློབ་མ་བྱས་ནས་མར་སློབ་མ་སློབ་མའི་སློབ་མ་བྱས་ནས་མར་བླ་མའི་བསྟན་པ་དེ་འཛིན་གྱི་འདུག་མ་གཏོགས་ཡང་སྲིད་ཀྱིས་འཛིན་གྱི་མི་འདུག་བ། རྒྱ་གར་ནས་མར་པཎྜི་ཏ་ག་ཚོད་ཅིག་ཕེབས་ཤག་གྲུབ་པའི་དབང་ཕྱུག་ག་ཚོད་ཕེབས་ཤག་མ་གཏོགས་གང་ག་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་སྲིད་བང་བསྒྲིགས་ནས་བདག་པོ་རྒྱག་ནས་སྔ་མ་དེ་ཅིག་བདག་པོ་རྒྱག་རྒྱུ་ཅ་ལག་བདག་པོ་རྒྱག་བསྡད་པའི་བཟོ་འདྲ་བྱས་ནས་དེ་འདྲའི་བྱས་ནས་བསྟན་པ་འཛིན་མི་འདུག་བ། དེ་ནང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དགའ་ལྡན་ཁྲི་པ་ཕེབས་ཡ་དེ་དངོས་གནས་བྱས་ན་ཁོ་རང་ང་ཡང་སྲིད་ཕེབས་ཀྱི་རེད་དེ་དགའ་ལྡན་ཁྲི་ལ་བསྐོས་ཤིག་སོང་ན་ཚར་རེད་བ། ད་ལྟ་ཁྲི་པ་བརྒྱ་དང་ག་ཚོད་ཕྱིན་པ་རེད། དེ་ཚོ་ཡོང་ཡ་ཅིག་ད་ཡོད་མ་རེད་བ། ད་ལྟ་བར་ཡང་སྲིད་ཡང་སྲིད་ཡང་སྲིད་བྱས་ནས་བྱས་བསྡད་ན། དེ་གནང་ཡོད་མ་རེད། དེ་ལ་ཐུགས་དགྱེས་པོ་ཡོད་མ་རེད། དེ་འཇིག་རྟེན་དང་འབྲེལ་ཏེ་ཡོད་རེད། འཇིག་རྟེན་གྱི་སྲིད་ལུགས་དང་འབྲེལ་གྱི་ཡོད་རེད། ཡང་སྲིད་དེ། ཕྱོགས་གཅིག་ནས་ཡང་སྲིད་ཡག་པོ་བྱུང་ན། དངོས་གནས་ཀྱི་བས་སྐྱབས་རྗེ་རྡོ་རྗེ་འཆང་རྣམ་པ་ཚོ་འདྲ་པོ་ཅིག་བྱུང་ན། སྐྱབས་རྗེ་བདེ་ཆེན་སྙིང་པོ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་། སྐྱབས་རྗེ་གླིང་རྡོ་རྗེ། དེ་འདྲའི་འདྲ་པོ་རེ་བྱུང་པ་ཡིན་ན་ད་དངོས་གནས་ཡང་སྲིད་དེ་ལ་བལྟས་པ་ཡིན་ན་ཡང་སྲིད་དགོས་ཡག་འདྲ་པོ་རེ་ཅིག་དེ་འདྲའི་བི་གའི་ཆོས་བཞིན་འདུལ་བ་བཞིན་རང་གནང་ནས་སེམས་ཅན་གྱི་དོན་མཛད་ཐུབ་ཡ་ཅིག་ཡིན་པ་ཡིན་ན་ད་རེད་དེ། དུས་ཚོད་སྙིགས་མ་རེད་བ། དུས་ཚོད་སྙིགས་མ་ཡིན་པ་ཡིན་དུས། བླ་མ་བི་གའི་ཡང་སྲིད་འཁྲུངས་ཡོང་དུས། སྐུ་གོང་མ་དེ་མཛད་པ་བི་ག་ཚོད་རྒྱས་ག་ཚོད་ཀྱི་བི་གའི་མཁས་ཤིང་གྲུབ་པའི་དབང་ཕྱུག་ཡིན་པ་ཡིན་ན་ཡང་ཡང་སྲིད་ཐ་མལ་པའི་རྣམ་པ་བྱས་ནས་ཕེབས་ཡོང་དུས་གཞི་ནས་ཀ་ཁ་ག་ཟེར་ལབ་དགོས་རེད། དེ་ཡང་ཁ་ཤས་དབང་པོ་རྟུལ་པོ། ཁ་ཤས་དབང་པོ་རྣོན་པོ། ད་དེ་གཉིས་དེ་ལ་བི་གའི་ཞབས་ཕྱི་ཞུ་མཁན་ཆོས་བཞིན་འདུལ་བ་ཅིག་བྱེད་མཁན་ཅིག་དགོས་རེད། དེ་ལ་བི་གའི་ཡོངས་འཛིན་ཡག་པོ་ཅིག་དགོས་རེད། ཆོས་བཞིན་འདུལ་བ་ཅིག་བྱེད་མཁན། ད་དེ་མཉམ་དུ་འགྲོ་མཁན་གྱི་གྲོགས་པོ་ཆོས་གྲོགས་ཡག་པོ་དགོས་རེད་འཁྲིས་ལ། དེ་མ་གཏོགས་འདྲ་མི་འདྲ་གྲོགས་པོ་འདྲ་མི་འདྲ་མཉམ་དུ་བསྡད། འོ་ད་དེ་ནས་དེ་འདྲའི་གི་བྱས་དེ་འདྲའི་གི་ལྷད་ཕར་ལྷད་ཚུར་ལྷད། འོ་འདུག་སེ་བྱས་ནས་དེ་ཡང་སྲིད་འཕྲོ་བརླག་འགྲོ་ཡ། དེ་མིག་མཐོང་ལག་ཟིན་གཅིག་མ་རེད་གཉིས་མ་རེད་མང་པོ་ཡོད་རེད་བ། དངོས་གནས་བྱེད་ཀྱི་ཡིན་ན་མང་པོ་ཡོད་རེད་བ་ད། འོ་བྱས་ཙང་། བྱས་ཙང་དངོས་གནས་ཀྱི་བི་གའི་ཡང་སྲིད་ཕེབས་པ་ཡིན་ན་བླ་མ་གོང་མ་དེ་གའི་སྐུ་ཚེ་བརྟན་དོན་དུ་བྱུང་ན་བསྟན་པའི་ལག་རྗེས་ཤིག་འཇོག་དགོས། འཇམ་མགོན་ག་ཟེ་གུང་ཐང་འཇམ་དཔལ་དབྱངས་ཀྱིས་སྐུ་ཚེ་ཟེར་ན་ཡང་སྲིད་ལ་ཟེར་གོ་རོ། ཡང་སྲིད་ཡང་བསྐྱར་ཡང་སྲིད་ཕེབས་དགོས་ཀྱི་ཡོད་ན་དེ་བསྟན་པའི་དོན་དག་ཕེབས་པ་ཅིག་རེད། དེ་རེད་མ་གཏོགས་སྔོན་མ་གི་དབང་ཆ་ལེན་ཡ་འདྲ་པོ་དང་སྔོན་མའི་བི་གའི་ཅིག་གི་འཛིན་ཆས་དང་ཅིག་དེ་ཚོའི་བདག་པོ་རྒྱག་ཡ་གི་དོན་དག་མ་རེད། དེ་ཡིན་ཙང་བསྟན་པའི་ལག་རྗེས་ཤིག་འཇོག་དགོས་རེད་ཟེར་གསུངས་ཡོད་རེད་བ། འོ་དེ་ཡིན་དུས་ཡང་སྲིད་ཚོ་ཡིན་ན་ཡང་དཔེར་ན་ད་ཨ་ལས་ཡང་སྲིད་ཡ་ཡང་སྲིད་དགུང་ལོ་ག་ཚོད་རེད་ད་12 13 15 16 བྱས་པ་ཨ་ལས་དེ་ཚོ་ལ་བྱས་ན་རེད་པ། ད་ཨ་ལས་20ཡན་ཆད་ཞུ་ཡ་ལ་ངས་ཞུ་གི་མེད། དེ་ནས་འོ་དེ་ཚོའི་སྐབས་ལ་ཏོག་ཙམ་གཟབ་གཟབ་བྱེད་ཡ་གལ་ཆེན་པོ་འདུག་བ། ཆོས་བླ་མ་གོང་མ་ཚོའི་རྣམ་ཐར་ག་འདྲས་བྱས། གདན་ས་གྲྭ་ཚང་ག་པར་ཡིན་ན་དེར་ཕེབས། དེ་ལ་བི་གའི་གྲྭ་པ་གྲྭ་རྐྱང་རང་བྱས་ནས་མི་གིས་ད་བརྩི་གི་རེད། གོང་མའི་བླ་མ་གོང་མའི་བཀའ་དྲིན་གྱིས་བརྩིས་ནས་ཡར་ཅིག་བཞག་ཁ་བྱེད་ཀྱི་རེད་དེ། ཡིན་ན་ཡང་སོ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 འི་ཚོད་བཟུང་། སོ་སོ་ཆུང་ཆུང་བྱས་ནས་ཚོད་བཟུང་ཐུབ་ཀྱི་མི་འདུག་ན། ཕྱག་མཛོད་དང་གསོལ་དཔོན་དང་འོ་ད་ཡོངས་འཛིན་དེ་ཚོ་གིས་བི་གའི་དངོས་གནས་ཀྱི་བི་ཆོས་བཞིན་འདུལ་བ་ཅིག་བྱེད་ཡ་དེ་བསླབ། སྲིད་དོན་བྱེད་ཡ་དེ་མ་བསླབ། དཔལ་འབྱོར་ལ་ཅིག་དགའ་པོ་བྱེད་ཡ་དང་དཔལ་འབྱོར་བདག་པོ་རྒྱག་ཡ་དེ་ཚོ་བསླབ་དགོས་ཡ་ཡོད་མ་རེད། དེ་ཐོག་མ་མེད་པ་ནས་ང་ཚོ་ཉོན་མོངས་ཀྱིས་གོམས་བསྡད་ཡོད་དུས་ཁོ་ཡོད་ཡོད་ཁ་རེད། རེད་པ་ད། སྐུ་ཡོན་བདག་པོ་རྒྱག་ཡ་འདྲ་པོ་དང་། ཨ་ལས་དང་པོ་འགོ་བཙུགས་དུས་ནས་སྐུ་ཡོན་ཅིག་མང་ཇ་ར་ཕྱིན་ནས་སྐུ་ཡོན་དེ་ད་སྐུ་ཡོན་དེ་ག་པར་ཡོད་ཟེར་དེ་ཨ་ལས་པེ་ཤག་ར་ཅིག་དང་པོ་བསླབ་ཡ་དེ་དེ་བསླབ་རྒྱུ་ཡོད་མ་རེད། ངའི་དགེ་ཕྲུག་ཚོ་ལ་པེ་ཤག་ཟེར་ཡ་དེ་བཙོག་པ་རེད། གཡུག་ཞོག་ཟེར་དང་པོ་ནས་ཨམ་ཅོག་ནས་བསླབ་བསྡད་ཀྱི་ཡོད།